བཀྲ་ཤིས་བདེ་ལེགས། ང་སྦེལ་ཀོབ་བོད་ཁྱིམ་ནས་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་འཇིགས་མེད་ཞུ་གི་ཡོད། བཀའ་སློབ་སྙིང་གི་ནོར་བུ་143པ། ཕྱི་ལོ་1976ཟླ་བ་3པའི་ཚེས་10ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་ཐེངས་17པར་སྩལ་བའི་གསུང་འཕྲིན། ནང་ཁུལ་འཐེན་འཁྱེར་དང་སྐྱིད་འདོད་ཀྱི་ནོར་འཁྲུལ། བོད་མི་ཚོ་རང་ཡུལ་འཕྲོག་མཁན་དགྲ་བོ་སྣང་མེད་དུ་བཞག་ནས། བོད་མིའི་ནང་ཁུལ་ཚིག་སྐམ་གཏོང་བྱེད་ཀྱི་འཐེན་འཁྱེར་བྱས་པ་དང་གཅིག་རང་རིགས་རྒྱ་ཆེ་ཡི་མང་ཚོགས་ཀྱི་བདེ་སྡུག་ལ་སེམས་ཁུར་བོར་ཏེ། རང་ཉིད་གཅིག་པུ་རང་མགོ་གང་ཐོན་བྱས་པ་དང་གཉིས། ད་ལྟ་བོད་མི་རིགས་སྤྱི་ཡི་བདེ་སྡུག་གནས་སྟངས་ཛ་དྲག་གང་འདྲ་ཞིག་ཐོག་ནས་གནས་ཡོད་པ་ངོས་མ་ཟིན་པར། འབྱོར་ལྡན་རང་དབང་ཅན་གཞན་དག་ལ་བར་སྐབས་རྒྱས་སྤྲོས་སྐྱིད་འདོད་བྱེད་པ་དང་གསུམ་ནི་ཤིན་ཏུ་འཁྲུལ་ཚབས་ཆེ་བས་མནོ་བསམ་ནན་ཏན་གཏོང་དགོས། ཐུགས་རྗེ་གནང་།